བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་གི་སྐུའི་བླ་སྨན་ཞབས་ཞུ་བ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་ཡིན། ཁོང་གིས་སྨན་རྩིས་ཁང་གི་འགན་འཛིན་དང་སློབ་སྤྱི་གཙོས་འདས་པའི་ལོ་ངོ་30་ལྷག་གི་རིང་ལ་ནད་པ་སྟོང་ཕྲག་མང་པོ་ལ་སྨན་བཅོས་དང་ནད་བཅོས་གནང་ཡོད་པ་དང་། ཕྱོགས་མཚུངས་འཛམ་གླིང་རྒྱལ་ཁབ་འདྲ་མིན་ལ་ཕེབས་ཏེ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ངོ་སྤྲོད་དང་སྨན་གཞུང་གཞན་དང་གོ་བསྡུར་སྦྱང་བཤད་ད་དུས་ཡུན་རིང་པོ་ཞིག་གནང་ཡོད་རེད། ཨེམ་ཆི་རྟ་མགྲིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་བར་དུ་ཨེམ་ཆི་ལགས་ཀྱིས་སྐུའི་བླ་སྨན་ཞབས་ཞུ་བ་ཁྱོན་ཅིག་གི་དུས་ཡུན་རིང་ལོས་འདྲ་ཅིག་གནང་ཡོད་ན། དེ་དང་ཆབས་ཅིག་ད་སྐུའི་བླ་སྨན་ཞབས་ཞུ་བའི་ཅིག་ཐུགས་འགན་གཙོ་བོ་དེ་ག་རེ་ར་ཆགས་ཀྱི་ཡོད་རེད། ད་དེ་འདི་རེད། ང་2001་ནས་ད་ལྟ་བར་དུ་ད་ཞབས་ཞུ་ཞུ་བཞིན་པ་ཡིན། ད་ལས་འགན་གཙོ་བོ་དེ་འདི་རེད། ད་སྐྱབས་མགོན་རིན་པོ་ཆེའི་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཡང་ཨ་ནི་བོད་ལུགས་ཀྱི་གསོ་བ་རིག་པའི་ཐོག་ནས་ཨ་ནི་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་འདུག་ཞུ་ག་རེ་དགོས་ཀྱི་འདུག་འོ་འདི་ཞབས་ཕྱི་ཞུ་ཡས་དེ་རེད། གཙོ་བོ་དེ་ལས་འགན། ད་2011་གསུངས་ཡིན་པས། 2001་ནས་ད་ལྟ་བར་དུ། ད་ལོ་14་ཙམ་ཅིག་གནང་ཡོད་རེད་པ། ད་14་15་འགྲོ་བཞིན་པ་འདྲ་བོ་ཅིག་རེད། ད་འདི་དང་ཆབས་ཅིག་ཨེམ་ཆི་ལགས་ཀྱིས་སྨན་རྩིས་ཁང་གི་འགོ་འཛིན་དང་ཨ་ནི་ཅིག་གི་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི། ཨ་ནི་དེ་ག་ནང་བཞིན་སྨན་རྩིས་ཁང་ནང་ལ་ཡོད་པའི་སྨན་སྦྱོར་སྡེ་ཚན་གྱི་འགན་འཛིན་ལ་སོགས་པའི་ཅིག་སྨན་རྩིས་ཁང་ནང་གི་གནད་ཡོད་ཕྱག་ལས་དེ་འདྲའི་མང་པོ་ཞིག་གནང་འདུག་ཅིག་ཐུགས་འགན་འདི་ཚོ་ལས་འགན་འདི་ཚོའི་ཁྲོད་ནས་ཨེམ་ཆི་ལགས་སྐུ་སྒེར་ལ་ཉམས་མྱོང་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་ད་ཉམས་མྱོང་ཆེ་ཤོས་འདྲ་བོ་དེ་གཙོ་བོ་ད་སྨན་སྦྱོར་དང་ངའི་ལག་ལེན་གཉིས་དེ་ད་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་དེ་ད་སྨན་ག་རེ་བཟོས་པ་ཡིན་ན་དེ་ད་དགོས་ཡས་དེ་ནད་པའི་སྒང་ལ་ཡང་སྨན་བཅོས་བྱས་ཡིན་དུས་ཙམ་པ་ད་དེའི་ཐོག་ལ་ཡང་ད་ཅིག་ཡར་རྒྱས་ག་རེ་བཏང་ཐུབ་ཀྱི་ཡོད་མེད། ཨ་ནི་དེའི་སྒང་ལ་ཡང་ཨ་ནི་སྨན་ཅིག་གསར་པ་ག་རེ་བཟོ་ཐུབ་ཀྱི་ཡོད་མེད། ཨ་ནི་དེའི་སྒང་ལ་ཡང་དེང་དུས་ཀྱི་ད་ནད་རིགས་ཡོད་རེད་པ། ད་ང་ཚོ་ཡིན་ན་བོད་ཀྱི་སྨན་གཞུང་ནང་ལ་གསུངས་བཞག་པའི་ཡང་ནད་རིགས་གཅིག་ཡོད་རེད། ཡང་དེང་དུས་ཀྱི་ད་ཕྱི་ལུགས་ཀྱི་ངོས་འཛིན་བྱས་བྱས་པའི་ཕྱི་རྒྱལ་གྱི་ན་ཚ་མང་པོ་ཞེ་པོ་ཅིག་ད་དེང་སང་ང་ཚོའི་ན་fatal disease་ཟེར་དུས་ཙམ་པ་བཅོས་ཐབས་མེད་པའི་ནད་གཞི་མང་པོ་གཅིག་བྱས། དེ་ནི་ཡང་རིམས་ཀྱི་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོའི་ན་གཉན་རིམས་ཟེར་མཁན་འདྲ་བོ་དེ་ནི་ད་ན་ཚ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་པ། དེ་འདྲའི་ནང་ལ་ཡང་ད་ང་རང་ཚོ་བོད་པའི་སྨན་གྱི་ཐོག་ལ་གསུངས་པ་ནང་བཞིན་བྱས་ནི་ཨ་ནི་སྨན་རྒྱུ་འདི་གས་དེ་མཁོ་སྒྲུབ་བྱེད་ཐུབ་ཀྱི་འདུག་མི་འདུག་ཨ་ནི་འདི་གས་དེ་གི་སྨན་སྦྱོར་འདི་ཨ་ནི་བྱས་ནས་ཨ་ནི་ནད་ཚ་འདི་ཚོའི་སྒང་ལ་ཡང་ཨ་ནི་སྨན་བཏང་ནས་ཨ་ནི་ཕན་ཆད་འདྲ་བོ་ཅིག་ག་རེ་བྱུང་མ་བྱུང་། ད་འདི་འདྲའི་གི་ཐོག་ལ་སོ་སོ་ཡིན་ནའི་དང་པོ་ཨེམ་ཆི་བྱེད་ཡས་ཅིག་ཡོད་རེད་པ། འདི་ད་ནད་པ་རང་གི་གཙོ་བོ་གི་དོན་དག་ལ་ཡང་ཅིག་སྨན་བཅོས་བྱེད་ཡས་ལག་རྟེན་བྱེད་ཡས་མ་གཏོགས་ཅིག་ནས་ཡང་འཛིན་སྐྱོང་དང་འདི་འདྲའི་ནང་ལ་ཡང་ཤུགས་ཆེན་པོ་དུས་ཚོད་བཏང་བྱས་ཨ་ནི་ལས་ཀ་བྱས་ཏེ་དང་པོ་ནས་བསམ་བློ་ཡོད་མ་རེད། འདི་མེད་དུས་ཙམ་པ་ང་སྔོན་མ་ལྡི་ལི་བསྡད་དུས་ཙམ་པ་ནད་པ་ལྟ་གི་ཡོད་རེད། འཛིན་སྐྱོང་ནང་སླེབས་དུས་ཞོགས་ཀས་སྔ་པོ་ནས་ཆུ་ཚོད་5་པ་ནས་ཆུ་ཚོད་1་པ་བར་དུ་ངས་ནད་པ་ལྟ་ཡས་དེ་ང་ལས་རིམ་ག་འདྲས་ཅིག་ནང་ལ་སླེབས་པ་ཡིན་ན་འདི་ངས་མཚམས་འཇོག་བཞག་གི་ཡོད་མ་རེད། རེད། ད་འདི་ཞིག་དོན་དག་ཨེམ་ཆི་ལགས་སྨན་རྩིས་ཁང་གི་འགན་འཛིན་གནང་བའི་སྐབས་དང་ཡང་སྨན་རྩིས་ཁང་མཐོ་སློབ་ཀྱི་སློབ་སྤྱི་གནང་བའི་སྐབས་སུ་ཡིན་ནའི་ནད་པ་ལྟ་གི་ཡོད་གསུངས་རེད་པ། ལགས་རེད། ཨེམ་ཆི་ལགས་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ཁྲོད་ལ་ཅིག་སྙན་གྲགས་ཆེན་པོ་ཡོད་རེད། འདི་དང་ཆབས་ཅིག་རྒྱ་གར་སྤྱི་ཚོགས་ནང་ལ་ད་རྒྱུན་རིང་པོ་ཅིག་ཕྱག་ལས་གནང་བ་སོང་ཙང་རྒྱ་གར་མི་མང་ཁྲོད་ལ་ཡང་ཅིག་སྐད་གྲགས་ཆེན་པོ་ཡོད་པའི་གནས་ཚུལ་དེ་འདྲ་མང་པོ་ཅིག་དོ་སྣང་བྱུང་སོང་། དེ་བྱེད་དུས་ཨེམ་ཆི་ལགས་ཀྱིས་ཅིག་ཐུན་མོང་མ་ཡིན་པའི་ཡང་ནད་པ་ལ་བརྟག་དཔྱད་བྱེད་སྟངས་དང་ནད་བཅོས་བྱེད་སྟངས་དེ་ག་རེ་རེད་དགོངས་ཀྱི་འདུག་ག་རེ་ཡིན་དགོངས་ཀྱི་འདུག་ད་དེ་འདི་རེད་པ། ངའི་ད་དེ་གི་སོ་སོའི་སེམས་པའི་ནང་ལོགས་ནས་གཞན་ཕན་གྱི་སེམས་པ་འདྲ་པོ་ཅིག་ད་གཞན་ལ་ཕན་ཐོགས་ཅིག་བྱེད་ཐུབ་ན། སོ་སོ་ད་ཅིག་གཟུགས་པོའི་ནང་ལོགས་ལ་ཅིག་ག་རེ་ཟེར་བདེ་ཐང་ཡིན་པའི་གནས་སྐབས་ཅིག་སོ་སོ་སློབ་སྦྱོང་ག་རེ་ཤེས་པ་ཡིན་པ་ཅིག་འདི་ཡིས་ད་ཕྱིའི་མི་ལ་ཡ་ད་དང་པོའི་ཀུན་སློང་དེ་ཡ་ད་ག་རང་རེད་པ། གཞན་ལ་ཕན་ཡ་གི་བསམ་བློ་བཏང་བྱས་ནས་སློབ་སྦྱོང་བྱེད་ཡོང་དུས་ད་འདི་ཕ་གི་ལ་ཡ་ཅིག་ད་ན་ཚ་ཟེར་མཁན་མེད་པའི་མི་སུ་གཅིག་ཡོད་མ་རེད། བྱས་ཙང་འདི་ཚོ་ལ་ཡ་ཅིག་དཔེར་ན་ང་རང་ཚོ་ད་ཅིག་ཕྱི་ལུགས་ཀྱི་སྨན་དང་བོད་ལུགས་སྨན་ཟེར་དུས་ཙམ་པ་རྦད་ཁོ་རང་སྨན་གྱི་ངོ་བོ་དང་སྨན་གྱི་ཨ་ནི་ལག་ལེན་ཨ་ནི་སྨན་གྱི་ཕན་ནུས་ཁོ་རང་རྦད་ལོགས་ཀ་ཡིན་དུས་ཙམ་པ་བོད་ལུགས་ཀྱི་སྨན་གྱི་ཐོག་ལ་དཔེ་ཞེ་པོ་ཅིག་ད་ག་རེ་ལབ་དགོས་རེད། རིན་པོ་ཆེ་མ་བཙུགས་ན་ཁོ་ལ་ཡང་སྣང་དང་རིན་ཐང་ཞེ་པོ་ཡོད་རྒྱུ་འདི་ཕྱིའི་མིས་ཧ་མ་གོ་ཡོད་ཙང་ད་དེ་ལ་ཡང་བེད་སྤྱོད་བཏང་བྱས་ཕར་ཅིག་ངོ་སྤྲོད་ཡས་དང་སྨན་བཅོས་བྱེད་དུས་ཙམ་པ་ཧ་ལས་པའི་གི་ཕན་ཐོགས་ཡོང་གི་འདུག་འདི་ང་ཚོ་དེང་སང་ད་འདི་Doctors Day ཟེར་མཁན་འདི་འདྲ་ཡོང་གི་འདུག་ཨ། དེ་འདྲའི་ནང་ལོགས་SM་བཏང་ཡོང་གི་འདུག་ནད་པ་དེ་འདྲ་གི། ད་རེས་Doctors Day རེད། ང་ཁྱེད་རང་ལ་འཚམས་འདྲི་ཞུ་སྙིང་འདོད་བྱུང་། གང་ཞེ་ན་ལོ་15འི་སྔོན་ལ་ང་སྙིང་གི་ན་ཚ་ཡོད་ཅེས། ཨ་ནི་ཁྱེད་རང་གིས་སྨན་བཅོས་མ་བྱས་ན་ད་ནང་ང་འཚོ་བཞུགས་བྱེད་ཐུབ་ཀྱི་མ་རེད་ཟེར་གྱི་འདུག་བོམ་བེ་ནས་སླེབས་སོང་བ། དེ་ནས་ཡང་འདི་བ་ལྡི་ལི་བསྡད་མཁན་དེ་འདྲ་ཡོད་རེད། ཨོ་བ་རི་སིས་ཟེར་ང་ཚོའི་བུ་སྣོད་ཀྱི་སྐྲན་ནད་པ་དེ་འདྲ་སྐྱེ་དམན་ཅིག་ཡང་སྔོན་མ་ལོ་13་སྔོན་ལ་ང་དེ་འདྲ་བྱས་ཚེ་ཁྱེད་རང་གིས་སྨན་སྤྲད་ནས་དཔེ་དྲག་པོ་བཟོས་སོང་། ད་དེ་འདྲ་ང་གྲུམ་བུ་ན་གི་འདུག་ཁྱེད་རང་ལ་སྐྱབས་འཇུག་ཞུ་གི་ཡིན། ཁ་སང་སྔོན་མ་གི་སྐྱབས་འཇུག་བྱས་པ་འདི་གས་ཕན་ཐོགས་ཞེ་པོ་ཡག་པོ་བྱུང་། བོད་པའི་སྨན་ཁོ་རང་ཞེ་པོ་ཡག་པོ་རེད་ཤག་ད་རེས་དེ་ལ་ང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྨན་བཅོས་ཀྱི་རོགས་པ་བྱེད་ཐུབ་ཀྱི་རེད་པས་མ་རེད་པས་ཅིག་དེ་འདྲའི་ཡི་གེ་དེ་འདྲའི་སླེབས། ཨ་ནི་དེ་ལ་ང་ཚོས་ལན་རྒྱབ་དེ་འདྲ་བྱེད་དུས་ཙམ་པ་ད་ཁོ་སྤྱིར་བཏང་ཡག་པོ་འདྲ་པོ་ཅིག་འདུག་བ་ལགས། སྤྱི་ཚོགས་ནང་ལ་ཅིག་ད་ཨེམ་ཆི་ཁ་ཤས་ཡག་པོ་འདུག་ཟེར་གྱི་ངོས་འཛིན་ཅིག་ཐོབ་ཀྱི་ཡོད་རེད། ཁ་ཤས་དེ་ཙམ་ཡག་པོ་མི་འདུག་ཁ་ཤས་ཡག་པོ་མི་འདུག་ཟེར་གྱི་ཅིག་ད་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་། ཨེམ་ཆི་བྱེ་བྲག་པ་ཅིག་ཡག་པོ་ཡོད་མེད་དེ་ད་ལྷག་པར་དུ་གསོ་བ་རིག་པའི་ཨེམ་ཆི་ཅིག་ཡག་པོ་ཡོད་མེད་དེ་གཞི་ག་བ་ལ་བཞག་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་དགོངས་འདུག་ད་འདི་ང་ཚོ་སྨན་གྱི་རྒྱུད་ནང་ལོགས་ལ་འདི་ཅིག་ཡོད་རེད། སྨན་གྱི་ད་སྨན་པའི་ལེའུ་ཟེར་ཅིག་ཡོད་རེད། སྨན་པའི་ལེའུ་དེ་ནང་ལ་སྒོ་གསུམ་ད་སྒོ་གསུམ་ཟེར་དུས་ཙམ་པ་ལུས་དང་ངག་ཡིད་གསུམ་གྱི་སྤྱོད་པ་དང་ནད་པའི་ཐོག་ལ་ཡ་སྨན་བཅོས་བྱེད་སྟངས་ཅིག་ཡོད་རེད་བ། ཨ་ནི་སྨན་བཅོས་བྱེད་ཡས་དེ་ལ་ཡ་ད་ང་ཚོ་ཡིན་ན་སྨན་པའི་རྒྱུ་དྲུག་ཟེར་མཁན་ཅིག་ཡོད་རེད། འོ་དེ་ཚང་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དང་པོ་དེ་ལ་རྒྱུ་དྲུག་གི་ནང་ལོགས་ལ་ཨ་ནི་ལྟ་བ་འཁྱེར་སྟངས་ཅིག་ཡོད་རེད། ཨེམ་ཆི་ཟེར་ན་ག་འདྲས་ཅིག་གི་ལྟ་བ་འཁྱེར་དགོས་ཀྱི་ཡོད་མེད། ཚད་མེད་བཞི་ཉམས་སུ་ལེན་དགོས་ཡས། ཨ་ནི་འདིའི་མཉམ་དུ་ལ་ཡ་ད་ནད་པ་ཆེ་ཆུང་ག་འདྲས་ཡིན་ན་འདྲ། སོ་སོ་དང་མ་དགའ་མཁན་ཡིན་པ་ཡིན་ན་ད་ག་འདྲས་ཡིན་པ་ཡིན་ན་དེ་ལ་ཡ་ལྟ་ཕྱོགས་གཅིག་པ་དང་ནད་པ་ཡིན་པའི་གི་ངོས་བཟུང་གཅིག་པ་བྱེད་དགོས་ཡ་ཅིག་ཁོ་སྡུག་བསྔལ་ཡོད་པའི་མི་གཅིག་སོ་སོའི་ཨ་མ་ལ་ཡིན་ནི་ཉེ་བོ་བྱེད་དགོས་ཡ་ཅིག་དང་སོ་སོ་གི་མ་དགའ་བ་ཡིན་པ་ཅིག་ལ་ཨོ་ཁོ་ག་རེ་ན་ན་ན་ང་ཁྱད་པར་མི་འདུག་ཟེར་གི་དེ་མིན་པ་ཅིག་ད་དེ་ཡིན་དུས་ཙམ་པ་འདི་འདྲས་ཀྱི་ད་སེམས་ནང་ལ་ཀུན་སློང་ཟེར་ཅིག་ཡོད་རེད་བ། ད་གཞི་དང་པོ་དེ་ཀུན་སློང་རང་རེད། གང་ཞེ་ན་ཨེམ་ཆི་ད་ཁ་ཤས་ཅིག་སྐད་གྲགས་ཆེན་པོ་ཡིན་ན་འདྲ། སོ་སོ་ལ་ཕན་པ་ཅིག་དང་ཡག་པོ་བྱེད་མཁན་བྱུང་ན་ནི་ཁོ་ཡག་པོ་ཞེ་དྲག་འདུག་ཟེར་གི་རེད། ཡང་སོ་སོ་ལ་ཏོག་ཙམ་མི་ཕན་པ་འདྲ་བོ་འདི་འདྲ་བྱུང་ན་ཡང་དེ་ཞེ་དྲག་མཁས་པོ་ཡོད་ས་མ་རེད། ང་ལ་ཞེ་དྲག་ཕན་མ་རེད། ད་ཡིན་ནའི་ཕན་མ་ཕན་ཟེར་ཅིག་ཡོད་རེད། འདི་གཙོ་བོ་སེམས་པ་བཟང་མ་བཟང་ཟེར་ཅིག་རེད། གཉིས་པ་དེ་ལ་ང་ཚོ་སྨན་གཞུང་ནང་ལ་གསོ་བྱ་གསོ་བྱེད་བསོད་ནམས་ལས་ཀྱི་འབྲས་ཟེར་མཁན་ཅིག་ཡོད་རེད། འོ་འདི་ཚོ་ལ་ཞེ་པོ་ཅིག་གཞི་བཞག་ཅིག་བྱེད་དགོས་རེད། གཙོ་བོ་དེ་ད་ཨེམ་ཆིའི་ངོས་ནས་ནད་པ་ལ་ཡང་སྙིང་རྗེ་དང་བྱམས་པ་དང་ཨ་ནི་དུས་ཚོད་བཏང་དགོས་དེ་ད་གལ་ཆེ་ཤོས་རེད་བསམ་གི་འདུག་སྤྱི་ཚོགས་ཁྲོད་ལ་ཡོངས་གྲགས་ཀྱི་ཅིག་མཐོང་བསྡད་དེ་ཨེམ་ཆི་ཚོ་གི་ཅིག་ནད་པ་ཅིག་ཨེམ་ཆི་ལ་སྟོན་ག་འགྲོ་བའི་སྐབས་ལ་རྩ་ལྟ་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། རྩ་ལྟ་སྟངས་ཏིག་མ་ཏིག་རྩ་ལྟ་སྟངས་མཁས་མ་མཁས་དེ་འདྲ་ལ་ཁྱད་པར་ཡོད་རེད། ད་དེ་ང་ཚོ་གི་ད་དེ་གཙོ་བོ་དེ་ད་འདི་རེད་བ། ལྟ་རེག་དྲི་གསུམ་ཟེར་མཁན་ཅིག་ཡོད་རེད་བ། དཔེར་ན་ཕྱི་ལུགས་ཡིན་ན་ད་ཨེམ་ཆི་ག་རེ་ཅིག་ཡིན་པ་ཡིན་ན་ཆེ་ཆུང་ག་རེ་ཡིན་ན་ཁོ་འཕྲུལ་ཆས་ཅིག་ལ་བརྟེན་དགོས། གཞན་དབང་སྟབས་བསྟུན་བྱེད་དགོས་རེད་བ། ང་རང་ཚོ་བོད་པའི་གི་རིག་གཞུང་འདི་ནང་ལ་གཞན་དབང་སྟབས་བསྟུན་བྱེད་རང་ཡོད་མ་རེད། དཔེར་ན་སྨན་གྱི་ནང་ལོགས་ལ་མཇུག་དོན་ཡོངས་གཏད་ཟེར་མཁན་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ག་རང་གསུངས་ཡོད་རེད། ག་རེ་ཟེར་ན། སྨན་དཔྱད་ཤེས་བློ་མ་བྱས་རྟོག་དཔྱོད་གཟབ་ཟེར། རྟོག་དཔྱོད་དེ་གལ་ཆེན་པོ་བྱས་ནས་གཟབ་གཟབ་བྱེད་དགོས་རེད། མི་སྲོག་ཚོད་ལེན་མ་བྱས་གདེང་ལྡན་སློབས་ཟེར། སྨན་བསླབ་དུས་ཙམ་པ་ནས་གདེང་ཐོབ་པ་ཅིག་བསླབ་དགོས་རེད། བརྟག་དཔྱད་བྱེད་དུས་ཙམ་པ་ཧ་རེ་ཧུ་རེ་མ་བྱེད། དེ་ཡིན་དུས་ཙམ་པ་ད་ང་ཚོའི་རྩ་ལྟ་སྟངས་འདི་དང་ཕྱི་ལུགས་ཀྱི་ལྟ་ཡས་དེ་ཚོ་དཔེ་ལོགས་ཀ་རེད་བ། ད་ང་ཚོའི་འཕྲུལ་ཆས་ཀྱི་ཚབ་འདྲ་བོ་འདི་ད་འདི་རེད། ཨལ་ཊ་སོན་དང་སོ་ནོ་གྷ་རབ་ཟེར་མཁན་འདྲ་བོ་དང་ཁྲག་ལྟ་ཡས་དེ་ཚོ་གི་འཕྲུལ་འཁོར་ཚབ་དེ་ང་ཚོའི་རྩ་དང་ཆུ་གཉིས་རེད་བ། ད་དེ་གཉིས་ལྟ་ཡས་ལ་སོ་སོ་གི་སློབ་སྦྱོང་བྱེད་དགོས་རེད། ཤེས་པ་རིག་པ་ཡག་པོ་སྒྲིམ་དགོས་རེད། ཨ་ནི་དོ་སྣང་བྱེད་དགོས་རེད། ཨ་ནི་ཉམས་མྱོང་ལ་ཡང་ཅིག་ཉམས་མྱོང་ད་ཡིན་ད་ཉམས་མྱོང་ཟེར་དུས་ཙམ་པ་དཔེ་དེ་དེ་ལ་ཡང་ཉམས་མྱོང་རྫོགས་ཡས་ཁོ་རེ་ཡོད་མ་རེད། དཔེར་ན་མི་རིགས་འདྲ་མ་འདྲ་གི་ཡོད་རེད། མི་གི་རང་བཞིན་འདྲ་མ་འདྲ་ལ་བརྟེན་ནས་རྩ་དེ་ན་ཚ་གཅིག་ཡིན་ན་རྩ་འཕར་སྟངས་མ་འདྲ་བ་ཡོང་གི་ཡོད་རེད་བ། བྱས་ཙང་འདི་སོ་སོ་གི་ད་ཉམས་མྱོང་ལ་བརྟེན་ནས་ལུང་པ་འདི་འདྲས་དཔེར་ན་འདི་ང་ཚོའི་གི་གཟུགས་པོའི་ནང་ལོགས་ལ་ཅིག་ཁམས་དང་མིའི་གི་རང་བཞིན་འདྲ་མ་འདྲ་འདི་ཚོ་ཟས་དང་སྤྱོད་ལམ་འདི་འདྲ་ལ་བརྟེན་ནས་ཨ་ནི་སོ་སོ་གི་གཟུགས་པོའི་ནང་ལ་འབྱུང་བའི་ཁམས་འདི་སླེབས་བསྡད་ཀྱི་ཡོད་རེད་བ། ཨེམ་ཆི་ལགས་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་བཞུགས་སྒར་ད་ལྟའི་ཆ་ལ་ཨེམ་ཆི་ལགས་བཞུགས་སྒར་སྨན་རྩིས་ཁང་ནང་ལ་ཕྱག་ལས་གནང་གི་ཡོད་རེད། འདི་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་སྨན་རྩིས་ཁང་ལ་ཕྱག་ལས་མ་གནང་བའི་གོང་ལ། རྒྱལ་ས་ལྡི་ལི་གསར་པའི་སྨན་རྩིས་ཁང་གི་ཡན་ལག་ལས་ཁུངས་ནང་ལ་ཅིག་ལོ་19་ཙམ་ཅིག་ཕྱག་ལས་གནང་ཤག་ལྡི་ལི་ལ་ཕྱག་ལས་གནང་བ་དང་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཕྱག་ལས་གནང་བའི་བར་ལ་ཉམས་མྱོང་མ་འདྲ་བ་འདྲ་བོ་ཅིག་ག་རེ་ཅིག་བྱུང་སོང་གི་འདུག་ད་འདིའི་ཉམས་མྱོང་མ་འདྲ་གཙོ་བོ་གཅིག་འདི་རེད། ད་ནད་པའི་གི་ཆ་ནས་ཉམས་མྱོང་མ་འདྲ་ཡོང་ངེས་འདི་ཡང་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་དཔེར་ན་ལྡི་ལི་འདྲ་བོ་ཅིག་ཡིན་ན་ང་ཚོ་ང་དེ་འདྲ་ལྡི་ལི་ནི་ཛ་མུ་དིན་ལ་སྨན་བཅོས་བྱེད་དུས་ཙམ་པ་བོད་པའི་གི་ནད་པ་2%་འདྲ་བོ་ཅིག་ལབ་ན་འགྲིག་གི་རེད། རེད་བ། 98%་དེ་ཚང་མ་ལོ་རྒྱ་གར་ཕྱི་རྒྱལ་གཞུང་ཚབ། འོ་འདི་འདྲས་ཅིག་ཡུལ་སྐོར་སྤྲོ་འཆམ་པ་ད་འདི་འདྲས་ཤ་ཅིག་རེད་བ། ད་རྡ་རམ་ས་ལ་ཡིན་པ་ཡིན་ན་ཡང་ངའི་ནད་པ་རྙིང་པ་ཚོ་དེང་སང་ཞེ་དྲག་གི་ཁོང་ཚོ་རྩད་གཅོད་བྱེད་ཀྱི་འདུག་ཁྱེད་རང་ག་པར་ཡོད། ང་ཚོ་ད་འདི་འདྲས་ཅིག་ནས་ཐུག་མ་སོང་ད་ཡོང་གི་ཡིན་ཟེར་བྱེད་དུས། ངས་ཀྱི་མཚམས་མཚམས་ལ་ཁོ་རང་ཚོར་འདི་ལབ་བསྡད་ཡོད། ད་ཨེམ་ཆི་ག་པར་བསྟེན་ན་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་ལྡི་ལི་ནི་ཛ་མུ་དིན་དང་དེ་མ་འཇུ་ཊི་ལ་དེ་ནི་རོ་ཧི་ནི་དེ་ལ་ཡན་ལག་སྨན་ཁང་ཡོད་རེད། འདི་བ་ལ་སྨན་བཅོས་བྱེད་དང་ཡར་ཡོང་དགོས་མ་རེད། འགྲོ་སོང་དང་ཐག་རིང་པོ་ཨ་ནི་ན་ཚ་ཛ་དྲག་ཡོད་དུས་ཙམ་པ་ཨ་ནི་ཡར་ཡོང་ན་གཟུགས་པོ་འཁྲུག་གི་རེད། བྱས་ཙང་མ་གི་ལ་བསྟེན་ཨ་ནི་མ་དྲག་པ་འདྲ་བོ་འདི་འདྲ་དང་ཡང་སོ་སོ་ལ་ཡིད་མ་ཚིམ་པ་འདྲ་བོ་བློ་ཁ་མ་འདི་འདྲ་བྱུང་ན་ཡར་ཤོག་ཟེར་ལབ་དགོས། ད་རྡ་རམ་ས་ལ་ཡོད་པའི་ནད་པ་ཚོ་མང་ཆེ་ང་ཚོ་བོད་རིགས་རེད་བ། བོད་པ་ཡིན་པའི་ནང་ནས་གཞིས་ཆགས་ཁག་དང་ཨ་ནི་ཚོང་འགྲོ་མཁན་འདི་འདྲ་དང་ཨ་ནི་སློབ་གྲྭ་ཁག་འདི་འདྲ་གི་ད་ཅིག་ཕ་མ་དང་དགེ་རྒན་འདི་འདྲ་མང་པོ་ཞིག་ཡོང་གི་འདུག་བ། འདིའི་མཉམ་དུ་ལ་ཡ་ཕྱི་རྒྱལ་ཡོད་ད་ཡོད་དེ་ཡིན་ན་བརྒྱ་ཆ་རུ་མ་སོང་ན་ཡང་བརྒྱ་ཆ་75་ཙམ་བོད་པ་རང་རེད། སྨན་པའི་ཕྱག་ལས་གནང་བའི་སྐབས་སུ་ད་ལྟ་ཕན་ཅིག་ལས་དོན་དཀའ་ལས་ཁག་ཤོས་འདྲ་བོ་ཅིག་གདོང་ལེན་བྱེད་དགོས་ཡས་ཀྱི་ལས་དོན་དཀའ་ལས་ཁག་ཤོས་འདྲ་བོ་ཅིག་ག་རེ་ར་ཅིག་ཡོང་གི་འདུག་བས། འདི་དང་ཆབས་ཅིག་ཡང་ཅིག་ལས་ཀ་སྨན་པའི་ཕྱག་ལས་དེ་གནང་བའི་སྐབས་སུ་སྐུ་ངལ་ཆེན་པོ་ཡོད་རེད་དེ། ཡིན་ནའི་ཅིག་ཡང་ལས་དོན་བྱེ་བྲག་པ་ཅིག་བྱེད་པའི་སྐབས་སུ་འདོད་བློ་ཚིམ་པོ་ཡོང་ཡས་དེ་འདྲའི་གི་དུས་ཚོད་དེ་འདྲ་ཡོང་གི་འདུག་བས། ཅིག་ལས་དོན་འདོད་བློ་ཚིམ་ཤོས་དེ་ག་དུས་ཡོང་གི་འདུག་བས། ད་ལས་དོན་འདོད་བློ་ཚིམ་ཤོས་ཟེར་ན་ཉི་མ་ཉི་མའི་གི་སོ་སོ་གི་ལས་ཀ་བྱེད་ཡས་ཅིག་ཡོད་རེད། དེ་ཞུ་དག་ཏན་ཏན་བཏང་དགོས། དཔེར་ན་ནད་པ་འདྲ་པོ་ཅིག་སླེབས་པ་ཡིན་ན་ད་རིང་ནད་པ་ག་ཚོད་སླེབས་སོང་། དེའི་ནང་ན་ཚ་ཛ་དྲག་པོ་ག་ཚོད་འདུག་ཨ་ནི་ཁ་སང་བདུན་ཕྲག་དེ་ལ་སྨན་བཅོས་བྱས་པའི་ནད་པ་འདི་ཚོ་ག་ཚོད་ཅིག་དྲག་འདུག་ད་དེ་ལ་བརྟེན་ནས་སོ་སོ་ཡིད་ཚིམ་མ་ཚིམ་འདྲ་པོ་ཡོང་གི་འདུག་ད་ནི་ཁྱེད་རང་གོང་དུ་གསུངས་པའི་གི་དྲི་བ་འདི་ནང་བཞིན་རེད། ང་འཛིན་སྐྱོང་ནང་ལོགས་ལ་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ལ་ལས་ཁུངས་ནང་བསྡད་བསྡད་ཀྱི་ཡོད་རེད། ཡིན་ནའི་ཞོགས་ཀས་ལས་ཁུངས་ལ་མ་འགྲོ་གོང་ནས་ང་ལ་ནད་པ་ཡོང་གི་ཡོད་རེད་ནང་ལ། ངས་ནད་པ་དེ་གའི་ཆ་ཚང་ལྟ་གི་ཡོད། ད་ལས་ཁུངས་ཀྱི་ལས་ཀ་ཅིག་བསམ་བློ་ད་རིང་ང་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ད་མི་གཅིག་ཐུག་པ་རེད། སྐད་ཆ་ཅིག་བཤད་པ་རེད། དེ་མི་ལ་ཡང་ཕན་ཐོགས་འདྲ་པོ་ཅིག་བྱུང་སོང་ཟེར་དེ་ཞེ་དྲག་ཞེ་དྲག་ཞིག་མེད་སྐྱོ་རེད། རེད། ཁོ་འཛིན་སྐྱོང་ནང་ལོགས་ལ་གཅིག་བྱེད་མི་འདུག་རྙོག་བྱེད་མི་འདུག་གཅིག་བྱེད་དགོས་འདུག་འདི་ཤ་གཅིག་རེད་བ། རེད་བ། དེ་བྱེད་དུས་ཙམ་པ་ཁོ་ལ་ཡང་སོ་སོ་ཡིན་ནའི་དབྱིངས་མེད་སྐྱོ། ད་ངས་ད་རིང་གས་བྱུང་མི་འདུག་བསམ་པ་རེད་བ། ད་ཨེམ་ཆི་བྱེད་པའི་ཁ་ཐུག་ལ་ད་དཔེ་མི་སྲིད་ཀྱི་ད་ག་ཅིག་ཡོད་རེད་བ། ཁ་སང་མི་དེ་དཔེ་ཛ་དྲག་ཞེ་པོ་འདུག་དེ་འགྲོ་ཐུབ་ཀྱི་མི་འདུག་ད་ད་རིང་བདུན་ཕྲག་འདི་ལ་དཔེ་ཡག་པོ་དྲག་འདུག་བ། ཁོ་རང་ཡིན་ན་ཞེ་པོ་ཅིག་དགའ་པོ་བྱེད། དེ་བྱེད་དུས་སོ་སོའི་སེམས་ནང་ལོགས་ལ་ཡ་ད་ནང་པ་ཅིག་ཡིན་པའི་ཆ་ནས་ད་ངས་ཀྱི་ཆོས་ཀྱི་ཐོག་ནས་དགེ་བ་འདྲ་པོ་བསགས་ཐུབ་བཞག་ཟེར་འདྲ་པོ་ཅིག་ད་ཡང་སྤྱི་བཏང་འདྲ་པོ་བསམ་བློ་བཏང་ན་ཨ་ལས་ད་ངའི་སྨན་འདི་ཏོག་ཙམ་བོད་ཀྱི་གསོ་བ་རིག་པ་ཟེར་མཁན་འདི་དངོས་གནས་ཕྱི་རྒྱལ་གྱི་ཟུག་གཅོག་སྨན་འདི་འདྲ་མ་ཟ་ན་ཟུག་གཅོག་གི་ཡོད་མ་རེད་ན། བོད་པའི་སྨན་འདི་ཟུག་གཅོག་སྨན་པ་ཅིག་ཁོ་ན་ཚ་ག་རེ་ཡིན་ན་ཡོད་ན་འདི་གི་གཉེན་པོ་འདི་བསྟེན་དུས་ཙམ་པ་དངོས་གནས་བོད་པའི་སྨན་འདི་ཡག་པོ་ཞེ་པོ་ཅིག་འདུག་ད། དེ་ཚང་མས་ཀྱི་ཤེས་དགོས་ཡ་ཞིག་དང་ཚང་མས་ཀྱི་ཧ་གོ་དགོས་ཡ་ཞིག་ཆགས་ཀྱི་འདུག་བསམ་ཡས་ཀྱི་ཡང་སོ་སོ་ལ་བློ་སྟོབས་འདྲ་པོ་སྐྱེ་ཡ་ཞིག་ཡོད་རེད་བ། ད་ག་རེ་ཡིན་ནའི་མིན་ནའི་སོ་སོ་གི་བསམ་བློ་ཐོག་ནས་ལས་ཀའི་གི་ཐོག་ནས་རྒྱུ་འབྲས་དང་ཨ་ནི་ཉིན་རེ་ཉིན་རེ་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་འདི་འདྲའི་གི་ཚོར་བ་མ་འདྲ་བ་འདྲ་པོ་འདི་འདྲ་ཡོང་བསྡད་ཀྱི་འདུག་བ་ལགས། རེད། ཨེམ་ཆི་ལགས་ད་འདི་ནས་ཡང་ཅིག་འདི་འདྲའི་ཡོང་གི་འདུག་བས། ཅིག་གི་ཕྱི་ལུགས་སྨན་གྱི་ཨེམ་ཆི་ལགས་ད་ནད་པ་མང་པོ་ལྟ་གི་ཡོད་པ་སོང་ཙང་ཕྱི་ལུགས་སྨན་གྱི་ཐོག་ནས་དྲག་སྐྱེད་རྩ་བ་ཉིད་ནས་ཅིག་ཕན་འབྲས་རྩ་བ་ཉིད་ནས་མ་བྱུང་བའི་གི་ནད་པ་དེ་འདྲས་ཅིག་བོད་སྨན་དང་ཨེམ་ཆི་ལགས་ཀྱིས་བརྟག་དཔྱད་བྱས་ནས་བོད་སྨན་བཏང་བའི་རྗེས་སུ་ཅིག་ཡག་པོ་དྲག་ཡས་དེ་འདྲས་མང་རུ་འགྲོ་ཅིག་ཡོང་གི་འདུག་བས། དེ་འདྲས་ཀྱི་དཔེ་མཚོན་འདྲ་བོ་དེ་འདྲས་ཁ་ཤས་ཅིག་གསུང་ཡ་ཡིན། འོ་ད་འདི་འདྲས་དཔེ་མང་པོ་ཡོད་རེད། གང་ཞེ་ན་ཕྱི་ལུགས་ཀྱི་སྨན་དང་བོད་ལུགས་ཀྱི་སྨན་གྱི་ན་ཚའི་གཞི་བཞག་ས་ཁོ་རང་རྦད་ལོགས་ཀ་རེད་བ། དཔེར་ན་ཕྱི་ལུགས་འདི་མང་ཆེ་གློག་པར་དང་ཁྲག་དང་ཨ་ནི་སོ་སོ་གི་ད་ནད་རྟགས་དེ་ཡན་ཙམ་ཅིག་རེད་བ། ད་བོད་ལུགས་འདི་འདི་འདྲས་མ་རེད། དཔེར་ན་ང་འདྲ་བོ་ཅིག་བརྟག་དཔྱད་བྱེད་ག་ཡོང་དུས་ཙམ་པ་ང་ཚོས་རྩ་ལྟ་གི་ཡོད་རེད། ཆུ་ལྟ་གི་ཡོད་རེད། ནད་པ་འདི་ལ་ཁོ་རང་གི་སྐབས་ཐོག་གི་ན་ཚ་ག་རེ་ཡོད་པ་འདི་ད་ཧ་གོ་གི་ཡོད་རེད་བ། ལོ་གཉིས་གསུམ་གཞུག་གུ་ལ་ག་རེ་ན་གི་ཡོད་མེད་འདི་ཧ་གོ་གི་ཡོད་རེད། དེ་སོ་སོ་གི་ད་རྩ་ལྟ་ཡས་དང་རིག་པ་ཡག་པོ་སྒྲིམ་ཐུབ་ན་འདི་བྱེད་མ་ཐུབ་མཁན་ཡོད་མ་རེད། དེ་འདྲས་ལ་བལྟས་རྗེས་ཨ་ནི་ཁྱེད་རང་ད་མཆིན་པའི་ན་ཚ་ཡོང་ས་རེད། ཁྱེད་རང་མཆིན་པ་འདི་ཡག་པོ་མི་འདུག་ད། ཁྲག་ཆང་ཞེ་དྲག་མ་འཐུང་། ཞག་རྩི་ཞེ་དྲག་མ་ཟ། ཨ་ནི་ཏོག་ཙམ་ཅིག་མངར་མོ་ཚོ་ཉུང་ཉུང་བཏུང་ཟེར་ང་ཚོས་ལབ་གི་ཡོད་རེད་བ། ད་ཁ་ཐུག་དེ་ལ་ཁོང་ཚོས་གང་ལབ་གི་ཡོད་མ་རེད། ཚོར་བ་ཡོད་མ་རེད་བ། ཁོང་ཚོ་ལ་ཁྱེད་རང་མཆིན་པ་ན་ཚ་འདུག་ལབ་གི་ཡོད་མ་རེད། ད་ལོ་གསུམ་ཙམ་གཞུག་ལ་ཨ་ནི་ཡོང་གི་འདུག་བ། ད་དགོངས་དག་ཁ་སང་སྔོན་མ་ལབ་པའི་དེ་སྐད་ཆ་དེ་ངས་མ་ཉན་པ་རེད། ང་ན་ཡོད་མ་རེད། ད་ང་མཆིན་པ་ན་ཚ་བཟོས་ཤག་མཆིན་པ་ན་གི་མཆིན་པ་ན་ཚ་འདུག་ལབ་གི་འདུག་རྒྱ་གར་ཨེམ་ཆི་ལབ་མཁན་དེ་འདྲ་དཔེ་མང་པོ་ཡོད་རེད། ད་ལྟ་བོད་པའི་ཨེམ་ཆི་བསྟེན་ག་ཡོང་བསྡད་མཁན་གྱི་རྒྱ་གར་དང་ཕྱི་རྒྱལ་མང་ཆེ་ཁོ་རོ་ནིག་ཧྥེ་ལར་ཤ་ཅིག་རེད། རེད། ཕྱི་ལུགས་ཀྱི་སྨན་ཟས་ཨ་ནི་ད་ལུགས་གཞན་པའི་སྨན་ཟས་ཨ་ནི་མ་དྲག་མཁན་དེ་ཚོ་བོད་པའི་ཡོང་གི་འདུག་ར། དཔེར་ན་ང་ལ་ཡ་ཨའི་ལན་ནང་ལ་ར་བ། ནོར་ཐན་ཨའི་ལན་ནང་ལ་སྐྱེ་དམན་ཅིག་ཡོད་རེད། ངས་མིང་ད་ལབ་གི་མེད། ད་ཕྱི་རྒྱལ་ཚོས་འདི་ལབ་ཆོག་གི་མི་འདུག་ཨ། མོ་རང་MS་རེད། མོ་རང་སྐས་འཛེག་སྒང་ནས་ཡར་འཛེག་ཐུབ་ཀྱི་ཡོད་མ་རེད། ཚང་མ་ལོ་འདི་ཨི་ལེག་ཊོ་ནིག་སི་དེ་ད་གློག་གི་སྐས་འཛེག་སྒང་འགྲོ་དགོས་པ་རེད་ད། ངས་མོ་ལ་ལོ་ལྔ་སྨན་བཅོས་བྱས་པ་རེད། དེ་བྱེད་དུས་ཙམ་པ་དང་པོ་ང་ཐུག་གར་འགྲོ་དུས་ཙམ་པ་ད་ཁྱོན་ནས་འགྲོ་ཐུབ་ཀྱི་ཡོད་མ། ཉལ་ས་ནས་ལངས་ཐུབ་ཀྱི་ཡོད་མ་རེད། ལོ་དང་པོ་གཉིས་པ་གསུམ་པ་བཞི་པ་ཟིན་ནས་ཨ་ནི་མོ་ང་ཨེར་པོར་ཊི་ལ་ཐུག་གར་སླེབས་སོང་། རི་སིབ་བྱེད་གར་སླེབས་སོང་། ཨའི་ལན་ནས་ལོན་ཌོན་ནས་ང་ནོར་ཐན་ཨའི་ལན་ཕྱིན་པ་རེད་བ། དེ་འགྲོ་དུས་ཙམ་པ་ཨ་ནི་མ་གིར་མོ་རང་ཐུག་གར་སླེབས། ཨ་ནི་ཨེར་པོར་ཊི་ལ་ཡང་དེ་འདྲའི་འདུག་བ། ཁང་པ་འདྲ་པོ་སླེབས་བྱས་ཆུ་ཚོད་གཉིས་གསུམ་དེ་འདྲ། ཨ་ནི་འདིའི་ནང་བརྟག་དཔྱད་བྱེད་དགོས་རེད་མ་གཏོགས་ང་མོའི་ནང་འགྲོ་དགོས་ཆགས་མ་སོང་། གང་ཞེ་ན་མོ་རང་ཚུར་ཡོང་ང་ལ་ཡ་ཚུར་ཐུག་གར་ཡོང་བྱེད་དུས་ཙམ་པ་དེ་འདྲ་ང་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ག་དུས་ཡིན་ན་ད་ལྟ་ང་ཚོ་འདི་ཨའི་ལན་ལ་བོད་པའི་ཆོས་ཚོགས་ཡོད་ར། དེ་ཚོ་ལ་འབྲེལ་བ་ཡོད་རེད། མོ་རང་དེ་ཚོ་ལ་དགའ་པོ་བྱེད། དེ་ཚོ་ལ་ཡ་ཅིག་རོགས་པ་བྱེད་དགོས་རེད། འདི་ནང་ནས་ད་ལྟ་པཎ་ཆེན་འོད་སྤྲུལ་རིན་པོ་ཆེ་མཚམས་མཚམས་ཕེབས་དུས་ཁོ་རང་གིས་ང་ལ་དངུལ་དེ་འདྲ་ཏོག་ཙམ་བསྐུར་ཡོང་། ཡི་གེ་དེ་འདྲ་བསྐུར་ཡོང་དགོས་རེད། བཀའ་དྲིན་དཔེ་བརྗེད་ཡས་མེད། ད་ང་ཧ་ལས་ཤོས་དེ་ལ་ག་རེ་བྱུང་ཟེར་ན། མོ་ནང་ལ་ང་ལོ་བཞི་ལ་འགྲོ་རེད་བ། དེ་དུས་ཙམ་པ་མོས་ཁྱི་ཅིག་ཉར་ཤག་རེད་བ། ཁྱི་ནག་པོ་ཆུང་ཆུང་ཨབ་སོག་ཅིག་ཉར་ཤག་རེད་བ། ངས་པར་དེ་ཡ་གི་ལ་བསྒྲིགས་བྱས། ད་ཁོང་ཚོ་Tibet Foundation ནས་རག་བྱས་མཆོད་པ་ལ། ངས་དེ་པར་དེ་མ་བསྒྲིགས་ལ། ཡ་གི་མི་བླ་མ་སྐྱེས་ཆེན་དམ་པ་བསྒྲིགས་ས་རེད་མ་གཏོགས་ངས་པར་དེ་བསྒྲིགས་ཡས་མ་རེད། ང་དེ་མར་འོག་ལ་ཊེ་བལ་འཁྲིས་ལ་བཞག་ལ། ཨ་འདི་འགྲིག་གི་འདུག་ཟེར། ཨ་ནི་ཁྱི་དེ་མིང་ལ་རྟ་མགྲིན་ཞིག་བཏགས་འདུག་ཁོང་ཚོ་གིས། ད་ང་རྦད་དེ་ལམ་སང་རྟ་མགྲིན་ལབ། ད་ང་རང་ཚོ་ད་བོད་པའི་ལུགས་སྲོལ་ཡོད་མ་རེད། རེད་བ། གདོང་པ་རུ་ཁྱད་མཚར་རུ་ཆགས་ཟེར་བ། ད་འདི་དཔལ་བྲིས་ཡིན་ཟེར། ངས་དཔལ་བྲིས། ད་དཔལ་བྲིས་དུས་ཙམ་པ་སོ་སོ་གི་ད་དགའ་ཤོས་ཉེ་ཤོས་འདྲ་བོ་ཅིག་བརྩི་གི་ཡོད་རེད་བ། རེད་བ། ཁྱེད་རང་གི་མིང་འདི་དེ་ལ་བཏགས་བཞག་ཡོད་དེ་ཁྱེད་རང་ག་རེ་དྲན་གསོ་བྱེད་ཡས་དོན་དག་ཡིན་ཟེར། འོ་འདི་འདྲ་བྱེད་མཁན་ཅིག་བྱུང་རེད་བ། དེ་ནས་ཡང་གྲོད་ཁོག་གི་ན་ཚ་ཡོད་རྒྱུ་ལོ་ཕལ་ཆེར་20ཙམ་དེ་འདྲ། ད་འདི་ང་ཚོ་བོད་རིགས་རེད། ཁོ་རང་གིས་ཟེར་བ་ཌོག་ཊར་སྤེན་པ་ཡན་ཆད་བསྟན་མྱོང་ཟེར། རྡོ་རྗེ་གླིང་བཀའ་བློན་སྦུག་ལ་ཌོག་ཊར་སྤེན་པ་སྐད་གྲགས་ཆེན་པོ་འདུག་བ། དེ་འདྲས་བསྟན་མྱོང་། ཨ་ནི་རྡ་རམ་ས་ལ་ད་དེ་བ་ལ་ད་བསྟན་ཡས་ཡོད། རྒྱ་གར་ལ་ད་བསྟན་ཡས་ཡིན་པ་བྱས། ན་ཚ་ཅིག་བཏང་དུས་གྲོད་ཁོག་དེ་ཁ་བཤག་ཡས་འདྲ་ཅིག་མེད་འགྲོ་བསམ་ཡས་འདྲ་བོ་དེ་འདྲ་བཏང་གི་འདུག་ཟེར། ཨ་ནི་ང་དེ་དུས་ཙམ་པ་ད་90ཐམ་པ་དེ་ལ་ང་ད་དེ་Mind and Life གི་ཚོགས་འདུ་ཅིག་ཡོད་རེད། དེ་ལ་ང་ཕྱིན་པ་ཡིན་པ། དེ་དུས་ཙམ་པ་ང་ལ་ནད་པ་དེ་ཐུག་པ་རེད། ད་ངས་ཁྱེད་རང་གི་ན་ཚ་དེ་བོད་པས་བྱས་ན་བད་ཀན་སྨུག་པོ་རེད་ད། དེ་རྗེས་མ་རྙིང་པ་བྱས་ན་ཕོ་བའི་ནང་ལ་རྨ་ཆགས་ཀེན་སར་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ང་ཚོའི་སྨན་ཅིག་ཡོད་རེད། ཅོང་ཞི་ཉེ་གཅིག་ཟེར་མཁན་ཅིག་འདི་ཟླ་བ་དྲུག་ཟ་དང་ཁྱེད་རང་སྣང་དག་ཡོད་མ་རེད་ཟེར་ལབ་ཡིན་རེད་བ། ཏག་ཏག་རེད། ཁོ་ཞོགས་ཀས་དགོང་དག་ཟླ་བ་དྲུག་ཟ་དང་རྗེས་མ་ནས་ད་ཁོ་དེང་སང་ཡོད་རེད་ད། སི་པན་ཅིག་ད་དཔེ་མང་པོ་ཟ་ཐུབ་ཀྱི་འདུག་ང་ཚོ་ལས་རིམ་འདི་མཇུག་མ་སྒྲིལ་བའི་གོང་ལ་ཨེམ་ཆི་ལགས་ཀྱིས་ཅིག་གི་སྐུ་ཚེ་ལོ་རྒྱུས་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་། ད་ང་སྐྱེས་ས་འདི་བོད་ཤིང་རི་ཟེར་ས་དེ་སྐྱེས་པ་རེད། ཤིང་རི་རེད། དིང་རི་རེད། ཨོ་ཤིང་རི་རེད། ཨ་ལེ། དེ་ལུང་པ་འདི་རང་ཤིང་རི་བྱས། ད་དིང་རི་འདི་རྫོང་རེད་བ། ཨ་ལེ་ལེ། དེ་བྱེད་དུས་ཙམ་པ་1957ནས་སྐྱེས་པ་རེད། 1960དེ་བ་ཅིག་ལ་ཨ་ནི་ང་རྒྱ་གར་སླེབས་ཡིན་ས་རེད། ཨ་ནི་ང་ཡོང་དུས་ཙམ་པ་ངས་ད་ཕ་མ་གང་ཡང་ཡོད་མ་རེད་ང་ལ། ངེད་ཀྱི་སྤོ་བོ་གིས་ང་ཁྲིད་ནས་ཡོང་། ཨ་ནི་དེའི་གཞུག་གུ་ལ་ངེད་ཀྱི་རྨོ་མོ་ཡོང་། ཨ་ནི་རྨོ་མོ་ལ་བཅོལ། ཨ་ནི་དེའི་གཞུག་གུ་ལ་ཨ་ནི་ང་ད་ལྟ་ཛ་ཡི་ནང་ག་ཟེར་མཁན་དེ་འདྲ་དང་ཤར་ཁུམ་བུ་ཟེར་མཁན་དེ་ལ་ལོ་2བསྡད་ཤག་དེ་ནས་ཨ་ནི་ང་ཟུར་ཟོག་སློབ་གྲྭ་ལ་བསྡད་ཤག་ཟུར་ཟོག་སློབ་གྲྭ་ནས་ད་ཕ་མ་མེད་ཙང་ཁོང་ཚོ་མ་སུ་རི་ཡི་ཁྱིམ་ཚང་ལ་བཏང་ཡས་རེད་ཤག་ཨ་ནི་དེའི་ཁ་ཐུག་དེ་བ་ལ་ཕལ་ཆེར་དེ་64དེ་བ་ཡིན་ས་རེད། བྱས་ཙང་ཁྱིམ་ཚང་བཏང་བའི་ཁ་ཐུག་ལ་ང་ཚ་བ་རེ་བོ་ན་བྱས། ཨ་ནི་མ་སུ་རི་མ་བཏང་བྱས་ཌལ་ཧོ་སི་བཏང་པ་རེད། ཨ་ནི་ཌལ་ཧོ་སི་ལ་ངས་གཞི་རིམ་ད་འཛིན་གྲྭ་10པ་བར་དུ་སློབ་སྦྱོང་བྱས། ཨ་ནི་1972ལོ་ལ་ཨ་ནི་ང་སྨན་རྩིས་ཁང་ལ་འཛུལ། 78ལོ་ལ་སྨན་རྩིས་ཁང་ཐོན། ཨ་ནི་79ལོ་ལ་སྦེལ་ཀོབ་ལ་ཉམས་གསོ་ལོ་གཅིག་བྱས། ཨ་ནི་འདི་ནས་ཨ་ནི་ད་རྒྱ་གར་ད་ལྟ་འདི་མ་གི་All India Medical འདི་ཚོ་ནང་Visiting Physician བྱས་རྗེས་སློབ་སྦྱོང་བྱེད་ཡས་ལྟ་བུ་ཏོག་ཙམ་གོ་སྐབས་རག་པ་རེད། ཨ་ནི་ཡང་ཁོང་ཚོ་སྨན་ཁང་ནང་ལོགས་ལ་ཅིག་ད་ལྟ་འདི་ཀེན་སར་ཅིག་བྱས། ཨ་ནི་རེ་ཌི་ཨེ་ཤན་གཉིས་བྱས། ཨ་ནི་གསུམ་པ་དེ་ལ་ཡ་མེ་ཌི་སིན་བྱས། བཞི་པ་དེ་ལ་GI། འོ་དེ་ཚོའི་ནང་ལོགས་ལ་ཌི་པཱརޓ་མེན་ནང་བདུན་ཕྲག་གཉིས་དེ་འདྲ་ཨེམ་ཆི་མཉམ་དུ་ཕྱིན་སྐད་ཆ་བཤད་ཡས་དང་ཡང་སློབ་སྦྱོང་བྱེད་ཡས་དང་། ལྷག་པར་དུ་ཨོ་པ་རེ་ཤན་བྱེད་ཡས་དེ་ནི་ངས་མང་པོ་མཐོང་སོང་། མཁྲིས་པ་འདོན་ཡས་བཟོ་འདྲ་བོ་དེ་འདྲས་དང་། ཡང་གཅིག་ཡོད་ར་མཆིན་པ་དང་དེ་ཚོའི་ནང་ལ་ལྟ་ཡས་ལྟ་བུ་དེ་འདྲས། ཨ་ནི་ཡང་དེ་མིན་པའི་རྒྱུ་མ་དང་དེ་ཚོའི་ནང་ལོགས་ཨལ་ཊ་སའུན་ཌི་ལྟ་ཡས་དེ་འདྲས་ད་མང་པོ་ཞིག་མཐོང་རྗེས། ད་གང་ལྟར་བོད་ལུགས་དང་ཕྱི་ལུགས་གཉིས་ཆར་གྱི་ཐོག་ནས་ཏོག་ཙམ་ཅིག་ད་ཉམས་མྱོང་འདྲ་བོ་བྱུང་སོང་ལགས། ང་ཚོ་ད་རིང་བཀའ་འདྲི་ཞུ་ས་དེ་བཞུགས་སྒར་སྨན་རྩིས་ཁང་གི་སྐུའི་བླ་སྨན་པ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་ཡིན། ཨེམ་ཆི་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།